ལྷག་དཀར་བཟང་ལབ་ཡ་ཚང་མ་ལ་ལ་གཟའ་ལྷག་པ་རེད། ལྷག་དཀར་བཟང་། ཨ་ནི། Welcome back to Yaya Tibetan Vlog. ཨ་ནི་ངས་ཀྱི་ད་དེ་རིང་ཡང་ལས་ཀ་མང་པོ་ཞུས་འདུག་ར། ཆུ་ཁྲི་ཡིན་ན་བསྡད་མི་འདུག་ད་ང་ཁ་སང་ནས་ཨན་བོག་སིང་བྱེད་ཡིན་ལབ་སོང་། ཨན་བོག་སིང་བྱས་དེ་ད་ལྷག་བསྡད་ཡོད། འོན་ཏེ་ཨན་བོག་སིང་དེ་ང་དེ་རིང་བྱེད་བཞག་ཡིན་ར། ང་ལས་ཀ་བྱེད་ཚར་འགྲོ་ས་རེད། ཨ་ནི་ཨན་བོག་སིང་དེ་ཚར་བ་དང་ང་ནང་དེ་གཙང་མ་བཟོ་དགོས་ཡོད། ནང་གཙང་མ་བཟོས་ཚར་དང་ང་ཇེག་སན་ལ་འགྲོ་ཉོ་ཆ་རྒྱག་ག་འགྲོ་དགོས་ཡོད་ར། སང་ཉིན་ཆེད་དུ་ལ། སང་ཉིན་ཐེང་སི་གི་ཝིང་ཆེད་དུ་ལ་ང་ཉོ་ཆ་རྒྱག་ག་འགྲོ་དགོས་ཡོད། ཨ་ནི། མང་པོ་དེ་ཉོ་དགོས་མེད། ཡིན་ནའི་ང་སྤུན་ཀྱག་དེ་ཚོ་ཚང་མ་ཁོ་རང་ཚོ་ཁ་ལག་ཁོ་རང་ཚོ་ཚང་མ་ཛ་ར་ཚོ་པར་ཁོང་ཚོ་ཁྱེར་ཡོང་གི་ལབ་སོང་། ཨ་ནི་ང་རང་དེ་ནས་ཏིས་ཅིག་ཛ་ར་ཚོ་ཅིག་ཤ་དང་དང་ཚོ་ཏིས་ཉོ་ག་འགྲོ་དགོས་བསམ་སོང་ར། འོ་འདྲ་རེད། ཨ་ནི་ངས་མགྱོགས་པོ་མགྱོགས་པོ་ཨན་བོག་སིང་ཅིག་བྱེད་ཤོག་ར། ད་ངས་ཁ་སང་ཨའུ་ཊ་ལེཊ་ལ་ག་རེ་ཉོས་རེད་ལབ་ན། ཨ་ནི་ཀེལ་ཝིན་ཀི་ལིན་ལ། ཀེལ་ཝིན་ཀི་ལིན་ལ་བློ་བཟང་གིས་འདི་ཉོས་རེད། མོ་ཇ། ཀེལ་ཝིན་ཀི་ལིན་ལ་མོ་ཇ་ཉོས་རེད་ར། མོ་ཇ་འདི། ང་མི་ཤེས་དེ། བིལ་དེ་ཀློག་ན་ང་མི་ཤེས་གོང་བར་ད། ཨ་ནི། མོ་ཇ་འདི་ལ། ཨོ་ཊོ་ཊལ་ད་མོ་ཇ་དང་ཨ་ནི་ཁོ་གི་འདི་ཉོས་རེད། བོག་སར་ཡོད། ཕུ་ག་ཅིག་བོག་སར་འདི་རེད་དོ། བོག་སར་འདི་རེད་དོ། འོ་འདི་གཅིག་ཉོས་རེད། ཨ་ནི། ག་རེ་ད་རུང་ཆེ། བོག་སར་དང་བདུན་ཅུ་གཉིས་ཀ་བསྡོམས་ནས་སྒོར་མོ་60་འདྲ་བོ་ཞིག་འགྲོ་ཞིག་ར། ཕལ་ཆེར་མོ་ཇ་དེ་ལ་སྒོར་མོ་25་འདྲ་བོ་ཞིག་ཚར་རེད། སྒོར་མོ་60་འགྲོ་ཞིག་ར། བྲིཕ། ཊོ་ཊལ་སྒོར་མོ་60་འདྲ་བོ་ཞིག་འགྲོ་ཞིག་ར། འདི་ལ་ཕལ་ཆེར་འདི་ལས། འདི་ལ་བོག་སར་འདི་ལ་སེལ་རེད་ཤག་ར། འདི་སེལ་རེད་ཤག་ཨ་ནི་མོ་ཇ་འདི་གཅིག་ལ། འདི་རེད་ཤག་དཔེ་ཆ་གོང་ཚད་དེ་ཚོ་འདྲི་ཁོ་བྲིས་ན་ཅུང་ཚ། གོང་ཚད་བྲིས་མི་འདུག་ར། ཅུང་ཅུང་གོ་ཚོད་མ་ཤེས། ཊོ་ཊལ་གཉིས་ཀ་བསྡོམས་ནས་སྒོར་མོ་60་འགྲོ་ཤག་ར། མོ་ཇ་དང་དེ་མོ་ཇ་དང་ཁ་པེན་དེ་བསྡོམས་ནས་སྒོར་མོ་60་འགྲོ་ཤག་ད་དེ་རང་རེད་ཤག་གས་བྲིས་མི་འདུག་ཨ་ནི་ཨའུ་ཊ་ལེཊ་ནས་ངེད་ཀྱི་ཀོ་སི་ཀ་གི་བེག་གཉིས་ཉོས་ཡིན་པ། ཀོ་སི་ཀ་གི་བེག་དེ་ཚང་མ་ངེས་པར་སྤྲད་ཡ་རེད། ཀོ་སི་ཀ་གི་བེག་པི་ལེན་དེ་ཉོས་ཡིན་པ་དེ། ནང་ལོགས་ལ་ཆེན་པོ་རེད་འདུག་ནང་ལོགས་ལ་དམར་པོ་འདྲ་བོ་ཌརྐ་བྷ་རའུན་འདྲ་བོ་ཅིག་རེད་ཤག་ཌརྐ་མེ་རུན་འདྲ་བོ་ཅིག་རེད་ཤག་ཀོ་སི་ཀ་གི་བེག་དེ་ངེས་པར་ལ་ངེས་པར་སྤྲད་ཡ་རེད། ར་ངེས་པར་སྤྲད་ཡ་བྱས། ཨ་ནི། འདི་ཡང་ངེས་པར་སྤྲད་ཡ་རེད། འདི་བེག་ཅིག་དོ། འདི་ཡང་ངེས་པར་རེད། གིཕ་རེད་གིཕ། ད་ངས་གིཕ་སུ་ལ་སྤྲད་ཀྱི་ཡོད་མེད་དེ་མིང་འདོན་མ་དགོས་པ་བྱས། ད་འདི་ཚོ་གིཕ་རེད་ར། ང་རང་ག་ཅིག་ཉོ་རྒྱུ་འདི་ཚོ་ང་རང་ཡིན་ལ་ལབ་ར། ཨ་ནི་འདི་ག་ཚོད་འདི་གིཕ་རེད་ར། ངས་འདི་ཚོ་གཉིས་དེ། ཀོ་སི་ཀ་གི་བེག་དང་ཐུ་གུ་འདི་ཚོ་གཉིས་དེ་ངེས་པར་རེད། འོ་འདི་ལ་ཡིན། ཨ་ནི་ཀོ་སི་ཀ་གི་བེག་འདི་ལ། ཀོ་སི་ཀ་གི་བེག་འདི་ལ་ད་སེལ་ཡོད་ཡག་པོ་རག་སོང་ར། ཀོ་སི་ཀ་གི་བེག་འདི་ལ། ཕྱེད་འདི་ལ་སྒོར་མོ། ཊོ་ཊལ་ཚང་མ་ཡར་མར་བྱས་ན་སྒོར་མོ་347་འགྲོ་སོང་ར། ཕྱེད་འདི་ལ་171་རེད་ཤག་ར། ཕྱེད་འདི་ལ་171། ཨ་ནི་ཆུང་བ་འདི་ལ་149་རེད་ཤག་ར། ཨ་ནི་ཊོ་ཊལ་ཡར་མར་བསྡོམས་ནས། སྒོར་མོ་25་དེ་ཁོང་ཚོ་གི་ཊེག་སི་འདྲ་བོ་བྱས། ཨ་ནི་ཊོ་ཊལ་སྒོར་མོ་347་འགྲོ་སོང་ར་བེག་གཉིས་དེ་ལ། བེག་གཉིས་ཀ་དང་འདིར་བཞག་བརྒྱ་ཆ་70། 70་བྱས། ཨ་ནི་འདི་ག་ལ་ད་དུང་20% additional off འདུག་ར། 20% off རག་སོང་ར། 80 90་འདྲ་བོ་རག་སོང་ར། ཨ་ནི་འདི་ཚོ་གཉིས་བསྡོམས་ནས་སྒོར་མོ་347་འགྲོ་སོང་ར། ཀོ་ཤི་བེག་དང་འདི་ཚོ་གཉིས་ལ། ད་ང་ཨའུ་ཊ་ལེཊ་ལ་ང་ཤོ་པིང་ཞིག་ལ་ཕྱིན་མེད་ད། ཀོ་སི་ཀ་གི་བེག་གཉིས་དེ་རྔན་པ་སྤྲད་ཆེད་དུ་ཉོས་ཡིན་པ། ཨ་ནི་འདི་ཚོ་ནི་མོ་ཇ་དང་འདི་ཚོ་དང་ཨ་ནི་བོག་སར་དེ་བློ་བཟང་ཁོ་རང་ཉོས་རེད་ར། ཁོ་རང་ང་ཅི་རེད། ཁོ་རང་ཉོས་རེད་དེ། ཨ་ནི་ང་གི་ཇེ་ཀུ་རུ་ནི་ཁྱོད་ཚོ་ཧ་ལས་ཤིག་གི་ཇེ་ཀུ་རུ་ནི་ངེད་ཀྱི་ཨེ་འདྲས་ང་ཚོ་ཀེ་ཤི་མིར་པིའུར་དེ་མ་རེད་ར། ཨ་ནི་ཀེ་ཤི་མིར་མིག་སི་བྱེད་རྒྱུ་སུ་ཊར་འདུག་ཨ་དེ། སུ་ཊར་དེ་འདྲ་ཡོད་ཨ། དཔེ་དྲོ་པོ་འདུག་འདི་ར། ཁ་སང་གི་གཉིས་ཉོས། གཅིག་ང་ཁ་སང་གོན་ཡིན་པ་དེ་ཚོ་རེད། གཅིག་ངས་ཌརཀ་གི་རིན་བྱས། ཨ་ནི་གཅིག་ཀ་ལར་དེ་བྷ་རའུན་འདྲ་པོ་ཅིག་ཉོས་ཡིན་པ། ཨ་ནི་འདི་ཚོ་གཉིས་ལ་གཅིག་ལ་སྒོར་མོ་98རེད་ཤག་ར། དེ་ལ་སྒོར་མོ་98སྒང་ལ་ཨ་ནི་70%རེ་ཞིག་ཨོཕ་རེད་ཤག་དངོས་གནས་བྱས་ན་པ་རའིས་དེ་ལ་སྒོར་མོ་98ལ་དུས་ཙམ་པ་ལ་ཨ་ནི་70%ཅིག་ཨོཕ་བྱས་ན་སྒོར་མོ་གཅིག་ལ་སྒོར་མོ་ད་29འགྲོ་རེད་ཤག་ར། 98ནས་སྒོར་མོ་29ལ་རག་རེད། དེ་ནས་གཉིས་ཉོས་ངས། གཉིས་ཉོས་དུས་ཙམ་པ་ལ་སྒོར་མོ་58དང་། མ་རེད། ཊོ་ཊལ་གཉིས་ལ་ཉོ་དུས་ཙམ་པ་ལ་ད་གཉིས་ལ་ཌིས་ཀའུན་ཊི་བྱས་ན་སྒོར་མོ་61དང་པེ་ཤ་22ཟུར་ར། དེ་ཟུར་ར་གཉིས་ཉོས་ཡིན་པ། ང་རང་ལ་ད་ཨའུཊ་ལེཊ་ནས་ཟུར་ར་གཉིས་མ་དེ་ཉོས་མེད། ཨ་ནི་གཞན་པ་དེ་ཚོ་ད་ཨ་མ་ལན་ཡོད་རེད་ཤག་ར། སྒོར་མོ་ཆེན་ལན་སྒུག་ན་ད་སྒུག་རྩིས་མི་འདུག་ར། སྒོ་ན་རེད་ཤག་ལན་སྒུག་འདོད་མི་འདུག་ར། ཅ་ལག་ཉོ་ག་འགྲོ་ན་ད་ནི་ཨ་ལེ་ངས་ལན་བྲིས་ཡ་ལ། ལན་བྲིས་ཡ་ལ་མི་འདོད་མི་དགོས་རེད་ཤག་ཅ་ལག་ཉོས་ཉོས་བསྡམས་བསྡམས་བསྡམས་བྱེད་ར། ཨ་ནི་ཀེ་ཤར་འགྲམ་ལ་སླེབས་རོགས་ཡ། ཅ་ལག་མི་འདོད་ཨེ་འདྲ་བྱེད་ར་ཤག་ལ་ལན་ཨེ་འདྲ་མང་དུ་བཏང་ཉོབ་འགྲོ་བ་མེད། ནོར་ཕེ་སི་ལ་དེ་འདྲ་ལན་འདུག་ར། ཨག་ལ་འགྲོ་བསམ་ཨག་ལ་དེ་འདྲ་ལན་འདུག་ར། ཊོ་རི་བྷ་ར་ཤི་ལ་དེ་འདྲ་ལན་འདུག་ར། ཡང་ཕ་གི་ལ་གར་དུ་ལ་ཀེ་ན་ཌ་གུས་སྒོ་ཕྱེ་འདུག་ཡ། ཨ་ནི་ང་ཀེ་ན་ཌ་གུས་ལ་འདི་བྱེད་དགོས་འདུག་ལན་བྲིས་དགོས་མི་འདུག་ཨེན་ཁོང་ཚོ་བར་ཀོཌ་ཅིག་འགྲོ་འདི་ལ་ཀི་ལིག་བྱས་ན་ཨ་ནི་སོ་སོ་ཨེ་པོའིན་མེན་ཊི་གི་དུས་ཚོད་དེ་ག་དུས་ཡིན་པ་ཁོང་ཚོ་སྤྲད་ཀྱི་འདུག་ཨ་ནི་ཨེ་པོའིན་མེན་ཊི་དེ་བྱས་ནས་ཨ་ནི་ང་ཚོ་ཚོང་ཁང་གཞན་པ་སྐོར་ར་རྒྱག་བསྡད་པ། ཨ་ནི་ང་ཀེ་ན་ཌ་གུས་བྱས་ནས་དུས་ཚོད་2དང་སྐར་མ་15རེ་ཞིག་ལ་ཀེ་ན་ཌ་གུས་ལ་ཨེ་པོའིན་མེན་ཊི་དེ་སླེབས་སོང་། ཨ་ནི་ང་ཀེ་ན་ཌ་གུས་ནང་འགྲོ་ནས་ལྟ་ག་འགྲོ་ཡིན་པ། ག་འདྲ་ག་འདྲ་ལྟ་ག་འགྲོ་ཡག་པོ་མི་འདུག་ཀེ་ན་ཌ་གུས་ལ་ཁ་ཅིག་ན་ཅོའི་སི་ཞེ་དྲག་མི་འདུག་ཨ་ནི་ཡོད་ཡོད་དེ་ཁོ་པའི་པོ་ར་མི་འདུག་ང་རང་ཚོ་མ་གན་མ་གང་གི་ཅན་ཅར་ཞིག་ཡག་པོ་མི་འདུག་ཨ་ནི་ཉོ་མེད། ཨ་ནི་མ་ཐོན་ལེན་པ་སྐོར་རྒྱབ། ཨ་ནི་གསར་པ་སྒོ་ཕྱེ་འདུག་འོ་དེ་བྱས་ནས་ཨ་ནི་ངས་ག་འདྲ་འདུག་ཅེས་ལྟ་ག་ཞིག་འགྲོ་དགོས་བསམ་སོང་། ཨ་ནི་འོ་འདྲ་རེད། ད་སེ་ཊར་ཌེ་ལ་ང་ཚོ་ཨའུཊ་ལེཊ་འགྲོ་སོང་། ཨའུཊ་ལེཊ་ག་ཅིག་དེ་ང་ཚར་སོང་བ། ད་གཟའ་ཉི་མ་ལ་ང་དང་སངས་རྒྱས་གཉིས་ང་ཚོ་གཉིས་སོ་ཧོ་ལ་འགྲོ་ཡིན་པ། ག་ཅིག་ན་སངས་རྒྱས་རྒྱ་གར་འགྲོ་ཡ་ར། ཨ་ནི་འོ་འདི་བྱས་ནས་མོ་རྔན་པ་སྤྲད་དེ་ནས་ཅ་ལག་དེ་འདྲ་ཉོ་དགོས་ཡོད་ལབ་ཟེར་བ། ཨ་ནི་འོ་བྱས་ང་གཉིས་མཉམ་དུ་འགྲོ་ཡིན་པ། ཨ་ནི་ང་ཡང་ཅ་ལག་དེ་འདྲ་ཁ་ཤས་ཉོ་དགོས་ཡོད་ར། རྔན་པ་སྤྲད་ཡ། འོ་བྱས་ནས་ང་ཡང་འགྲོ་ཡིན་པ། ཨ་ནི་ངེད་ཀྱི་ང་ཚོ་ག་འགྲོ་ཡིན་ལ་སོ་ཧོ་ལ་འགྲོ་ཡིན་པ། སོ་ཧོ་ལ་འགྲོ་དུས་ཙམ་པ་ལ་ཅི་ཡོད་པ་ཞིག་འདུག་ཨ་ནི། ཨ་ནི་སོ་ཧོ་ལ་འགྲོ་ཡིན་ར། ཨ་ནི་སོ་ཧོ་ནས་ང་རང་ཆེད་དུ་ལ་སུ་ཝེཊ་པེན་ཉོས་ཡིན་པ་དེ། ཨ་ལེ་འདི་གར་ཞིག་ལོག་པས་འདི་ཇི་ཡུ་ལ་ཡོད་ཟོ། སོ་ཧོ་ལ་ད་ཡུ་ནི་ཀློ་འགྲོ་ཞིག་འདུག་འོ་འདི་ལ་སུ་ཝེཊ་པེན་ཅིག་ཉོས་ཡིན་པ། སྒོར་མོ་19དང་པེ་ཤ་90ཞེ་ར། དེ་གོས་ཐུང་དེ་སེལ་རེད་ཤག་དངོས་གནས་བྱས་ན་དེ་སྒོར་མོ་ག་ཚོད་རེད། 28ག་ཚོད་ནས་30ག་ཚོད་ནས་རེད་ཤག་ར། དེ་ལ་འདི་སེལ་བཏང་ཤག་ར། འདི་ལ་སྣ་ཁ་གཉིས་འདུག་ད། གཅིག་ཡང་རས་མཁྲེགས་པ་ཅིག་འདུག་ར། གཅིག་ཡང་འདི་རས་སོབ་སོབ་དེ་རེད་ཤག་མཁྲེགས་པ་དེ་དང་པོ་ངས་བདམས་ཡིན་པ་ཡ། ལམ་འདི་ཙམ་པ་རྗེས་ཕར་འགྲོ་འདི་ར་འདི་མི་འདུག་གཅིག་པ་གཅིག་ཡང་ཌི་ཛའིན་ཨེ་འདྲ་རེད་དེ། ཌི་ཛའིན་ཨེ་འདྲ་འདྲ་བོ་ཞིག་འདུག་གཏུབ་རྒྱུ་རེད་ཤག་འདི་ཌི་ཛའིན་འདི་ལ་ར་ཟེར་ར། འདི་ལ་སེལ་བཏང་ཤག་འདི་ང་མི་ཌི་ཡམ་ཉོས་ཤིང་པ། ད་འདི་ཏོག་ཙམ་རིང་པོ་འདུག་ར། ཡིན་ན་ང་བ་དེ་གཏུབ་ཡ་ཡིན། ཁ་ཅིག་ལ་ཧ་གོ་ཡ། འོ་ཙང་ད་དེ་རིང་ང་ཨ་སུ་ཁོང་ཚོ་ཨ་སུ་སླེབས་རོགས། ངས་ཨ་སུ་ལ་གོས་ཐུང་ཁ་ཤས་གཏུབ་ཡ་ཡོད། གཏུབ་བཅུག་ཡིན་པ། ཨ་སུ་གིས་འདི་བྱེད་དགོས་ད། ལག་རྩམ་རྒྱག་དགོས་ད། དཔེ་ཡག་པོ་རྒྱག་དགོས་ད། འོ་དེ་བྱས་ནས། འདི་ང་གི་ཇི་ཡུ་ནས་ཉོས་ཡིན་པ། ང་རང་ཆེད་དུ་ལ་པ་ཇ་མ། པ་ཇ་མ་ཟེར་ནང་འཇམ། ཨ་ནི། ངེད་ཀྱི་དེ་འདྲ་རོ་ཟུར་པས། ཨ་ནི་ང་རང་ལ་བཟོས་འདི་ཡུ་ནི་ཀློ་ནས་ཉོས་ཡིན་པ། འདི་ལ་སེལ་མི་འདུག་སྒོར་མོ་39དང་པེ་ཤ་90རེད་ཤག་ར། དེ་གོས་ཐུང་འདི་ལ། ཁ་ཅིག་འདི་གོས་ཐུང་འདི་ཁ་སང་ཉི་མ་ངས་ཐེངས་མ་གཅིག་ཉོས་ཚར་རེད། གོས་ཐུང་འདི་ཉོས་ཚར་ནས་ང་གོན་གྱི་ཡོད་ར། ནག་པོ་རེད། ཨ་ནི་ང་བརྗེ་པོ་རྒྱག་དགོས་བསམ་སོང་ཡ། མཚམས་མཚམས་ཡང་ནག་པོ་གོན་ན་ཡང་ནག་པོ་གཞན་པ་རྫོགས་ཤག་ན་ཡང་འདི་གོན་བརྗེ་པོ་རྒྱག་ཡོད་ར། ཨ་ནི་འོ་དེ་ནག་པོ་གཅིག་ཉོས་ཡིན་པ། ཨ་ནི་འདི་སའི་ཛི་ངས་སི་མོལ་ཉོས་ཡིན། སི་མོལ་བྱས། ཨ་ནི་སྒོར་མོ་39དང་པེ་ཤ་90རེད་ཤག་གོས་ཐུང་འདི། འདི་ལ་སེལ་མི་འདུག་སྒོར་མོ་39དང་པེ་ཤ་90བྱས། ཨ་ནི་འདི་ངེད་ཀྱི་རྔན་པ་སྤྲད་ཉོས་ཡིན་པ་ད་ལྟ། འདི་ངེད་ཀྱི་གཅིག་པ་གཅིག་རྐྱང་ཡིན་པ་བྱས་ལ་ཨེགས་ཊ་སི་མོལ་ཉོས་ཡིན་ར། གཅིག་པ་གཅིག་རྐྱང་ཡིན། གོས་ཐུང་གཅིག་པ་གཅིག་རྐྱང་རེད། ཨེགས་ཊ་སི་མོལ། འདི་ང་རྔན་པ་སྤྲད་རེད། ཨ་ནི་རྔན་པ་སྤྲད་དེ་ཚོ་ཁ་ཁ་ཅིག་བཞག་ཨ་ནི་གཅིག་པ་གཅིག་རྐྱང་གོས་ཐུང་ཡང་ངས་ ཀི་རིམ་ཀ་ལར་ཅིག་ཉོས་ཡིན་པ། ཨོཕ་ཝའིཊ་ཁ་ཅིག་ལབ་ན་ངས་ཀྱི་ཁ་སང་མ་ཨོཕ་ཝའིཊ་ཉོས་རེད་ད་ར། ཨ་ནི་ང་ཚོ་གི་དུག་ལོག་མཉམ་དུ་སྦངས་བྱས། ཨ་ནི་ངས་ཀྱི་ཅིག་འདི་ལ་མི་འདོད་ཀ་ལར་གཞན་པ་ཅིག་དགོས་ཤག་ཚོན་ཁྲ་གཞན་པ་ཅིག་སེར་པོ་འདྲ་བོ་ཅིག་མི་འདོད། འདི་ལ་དགོས་བ་ལ་དགོས་བྱས་ཤག་ར། འདི་ཐེངས་མ་གཉིས་བཀྲུས་རེད་དག་གི་མི་འདུག་ཨ་ནི་འོ་ཅི་ང་ཕྱི་ལོགས་ལས་ཀ་འགྲོ་དུས་གོན་ཡ་རག་གི་མ་ར། ཨ་ནི་འོ་ཅི་ངས་འདི་གི་གཅིག་པ་གཅིག་རྐྱང་ང་ཡང་འདི་ཀ་ལར་འདི་ཨོཕ་ཝའིཊ་ཅིག་ཉོས་ཡིན་པ། འདི་གཅིག་པ་གཅིག་རྐྱང་རེད་ད། ང་རང་ནག་པོ་ཅིག་དང་ཨོཕ་ཝའིཊ་ཅིག་ཉོས་ཡིན་ར། སི་མོལ་སའི་ཛི་རེད། སྒོར་མོ་39་དང་པེ་ཤ་90་རེད། འདི་བྱས། ཨ་ནི་ཧི་ཊེག་ཉོས་པ། ཧི་ཊེག་དེ་ཧི་ཊེག་འདི་ནམ་བར་13་ག་སྤུ་གུ་ག་ཅིག་སའི་ཛི་དེ་རོ། འདི་ང་རྔན་པ་སྤྲད་ཡ་ཆེད་དུ་ཉོས་ཡིན། འདི་རྔན་པ་སྤྲད་ཡ་ཆེད་དུ་ཉོས་ཡིན་ར། ཨ་ནི་འདི་ལ་ད་ལྟ་ངས་གོང་ཚད་སྟོན་དགོས་དུས་ག་ཚོད་ཡིན། འདི་ང་རང་ལ་ཉོས་ཡིན། ང་རང་ལ་ཧི་ཊེག་གོས་ཐུང་གཉིས་ཉོས་ཡིན་པ། ཁ་ཅིག་ང་ཧི་ཊེག་ག་ཅིག་གོས་ཐུང་རྔན་པ་མང་པོ་གོན་གྱི་ཡོད་ར། ད་ལྟ་མང་པོ་ཡོད་ཡིན་ན་ང་བརྗེ་པོ་རྒྱག་དགོས་འདུག་ཨ་ནི་ང་འདི་ཚོ་གཉིས་ང་ལ་ཉོས་ཡིན། སི་མོལ་སའི་ཛི་དོ། འདི་ཚོ་གཉིས་ང་རང་ཉོས་ཡིན། ཨ་ནི་འདི་རྔན་པ་སྤྲད་ཡ་རེད། འདི་རྔན་པ་སྤྲད་ཡ་བྱས། ཨ་ནི་འདི་ད་ལྟ་འདི་རོཌ་ལབ་ཡ་ཞིག་འདུག་ག་རེ་འདི་ག་རེ། རོཌ་ལབ་ཡ་ཞིག་འདུག་འདི་ཇ་སི་ཊིན་བི་བར་གྱི་སྐྱེ་དམན་འདི་ག་ཅིག་བྷི་རེན་ཌི་རེད་འདུག་འདི། ཨ་ནི་འདི་ང་རྔན་པ་སྤྲད་ཡ་ཆེད་དུ་ཉོས་ཡིན་པ། འདི་རོཌ། ད་ལྟ་འདི་ཡི་གེ་ནང་ལ་ཨུལ་ཊ་མཐོང་གི་རེད། ཡིན་ན་རྗེས་ནས་ང་ཁ་ཐུག་བཟོ་ཡ་ཡིན་ར། འདི་བྷ་ལ་ཤི་རེད་ར། གདོང་པ་ལ་འདི་བྱུག་ཡ་བྷ་ལ་ཤི་འདྲ་བོ་ཡ། ང་འདི་བྱུག་མ་མྱོང་། འདི་རྔན་པ་སྤྲད་ཡ་རེད། འདི་གཅིག་ཉོས་ཡིན་པ། རྔན་པ་སྤྲད་ཡ་གཅིག་སྤྲད་ཤག་རྔན་པ་སྤྲད་ཡ་དེ་ཚོ་ཚང་མ་ཕ་ག་ཅིག་བཞག་ཡ་མ་ཕྱིར་ང་པེག་བྱས་ནས་བསྐུར་དགོས་ཡ། འདི་ཚང་མ་རྔན་པ་སྤྲད་ཡ་བྱས། ཨ་ནི་ཡུ་ནི་ཀོ་ལོ་ལ་སྒོར་མོ་100་ནས་གང་ཉོས་ན་མི་འདོད་ཊོཊ་བེག་ཅིག་དེ་འདྲའི་བེག་ཡོད་ཨ། ང་ཚོ་དེ་འདྲའི་བེག་འཁྱེར་འགྲོ་ཡ་ཞིག་འདུག་རྔན་པ་སྤྲད་ཀྱི་འདུག་ཧྥི་རི་སྤྲད་ཀྱི་འདུག་སྒོར་མོ་100་ཡར་འདབ་ཉོས་ན་རེད་ད། ཨ་ནི་དེ་རྔན་པ་ཧྥི་རི་སྤྲད་ཀྱི་འདུག་ད། ཨ་ནི་འོ་འདི་བེག་དེ་ཨོ་ཆེན་པོ་འདུག་དེ། སོ་སོ་ཡར་མར་འགྲོ་དུས་ཙམ་པ་ལ་ཡང་ཅ་ལག་འཁྱེར་ཡག་པོ་ཡོད་ས་རེད། ཡར་མར་ཉི་མ་གཉིས་གསུམ་རེ་ང་འགྲོ་ན་ཅ་ལག་འཁྱེར་ཡག་པོ་ཡོད་ས་རེད། ཆེན་པོ་འདུག་དེ་ཡུ་ནི་ཀོ་ལོ་ག་ཞིག་འདུག་འདི་ཁོ་ཚོ་གིས་སྒོར་མོ་100་ཡར་འདབ་ཉོས་ན་མི་འདོད་དེ་ཊོཊ་བེག་དེ་ཧྥི་རི་སྤྲད་འདུག་རྔན་པ་སྤྲད་འདུག་ཨ་ནི་ཧྥི་རི་སྤྲད་ན་ལེན་ར། སྒོར་མོ་100་གང་ལ་ཉོས་ན། འདི་ག་ར་ག་ཅིག་བྱས། ཨ་ནི་མདང་དགོང་ངེད་ཀྱི་ང་ཚོ་ལས་ཀ་བྱེད་ས་ལ་ཝེསྟ་ཨེལམ་ལ་ཞོག་ང་ཚོ་ཝེསྟ་ཨེལམ་ལ་སེལ་ཡག་པོ་བཏང་ཤག་ར། སེལ་ཡག་པོ་བཏང་ཤག་ཨ་ནི་འོ་འདི་ང་འདི་ཉོས་ཡིན་པ་ཁ་ས། ད་ལྟ་སྟོན་གོ་ཆུ་འཐུང་ས་ཀབ་སྙིང་རྗེ་མོ་འདིར་འདུག་ར། དངོས་གནས་ཅི་ལ་ཉོས་ན་གོང་ཆེན་པོ་རེད་ཤག་ར། ཨ་ནི་སེལ་ལ་བཏང་ཤག་ཨ་ནི་ང་ཉོས་ཡིན་པ། ཨ་ནི་ཉོས་དུས་ཙམ་པ་ལ་ཁོ་ཚོ་གིས་འདི་དེབ་དེ་ཧྥི་རི་སྤྲད་འདུག་དེབ་དེ་ཡོད། ཧྥི་རི་སྤྲད་འདུག་དེབ་དེ་ང་ཡང་འདི་བཞག་ཡ་དགའ་བོ་ཡོད། ནང་ལ་ཁ་ལོ་དེ་རོ་ནང་གི་ཌེ་ཀོ་རེ་ཤན་བྱས་ཤག་ང་གསང་སྤྱོད་ནང་ལ་དེབ་མང་པོ་བཞག་གི་ཡོད། ཨ་འདྲ་ཡོད། བ་ཐུམ་ནང་ལ་དེབ་ལྟད་མོ་ལྟ་ཡ་འདྲ་བོ་དེ་འདྲ་དང་མེག་ཟིན་འདྲ་བོ་དེ་འདྲ་ང་མང་པོ་བཞག་གི་ཡོད། ང་བཞག་ཡ་དགའ་བོ་ཡོད་ར། ཁོ་ཚོ་དེ་རྔན་པ་སྤྲད་སོང་། ཨ་འོ་དེ་ང་བ་ཐུམ་ནང་བཞག་ཡིན། ཨ་ནི་ངེད་ཀྱིས་ག་རེ་ཉོས་ཡིན་ལབ་ན་པི་ལེ་སི་མེཊ་ཡོད་ང་ཚོ། ཁ་ལག་ཟ་དུས་ཙམ་པ་ལ་དེ་བཞག་ས་ཡོད་ཁོ་ད། འོ་དེ་འདྲས། འོ་དེ་འདྲས་ག་འདྲས་ལ་ད་ཨེ་འདྲས་ཡོད། ཤ་ནིང་ཅིག་ཡོད། དེ་ང་ཚོ་གི་ཨེ་འདྲས་ཁ་ལོ་བར་ད་འདི་ལ་ང་ཚོ་སྐེ་ལ་བཏགས་དེ་འདྲས་བཟོ་གི་ཡ། འོ་དེ་འདྲས་ཊའིབ་ཀྱི་བཟོ་རྒྱུ་འདྲ་བོ་རེད་དེ་དོ། དོ་སྙིང་རྗེ་མོ་དོ། འདི་ངེད་ཀྱི་ཝེསྟ་ཨེལམ་ནས་ཉོས་ཡིན་པ། དེ་ལ་ངས་ག་ཚོད་སྤྲད་ཡིན་ལབ་ན། སེལ་བཏང་ནི་རེད་ད། སེལ་བཏང་ནི་སྒོར་མོ་25། སྒོར་མོ་25་རེད་ཤག་ར་གཅིག་ལ། ཁོ་ཚོ་ཊེ་བལ་སྒང་ལ་ཚང་མ་ད་འདི་ངས་ག་གོང་ཚད་ག་ཚོད་ཡིན་ང་ཧ་གོ་མེད་ད། བྲིས་མི་འདུག་ཁོ་ཚོ་གི། ཡིན་ན་ཁོ་ཚོ་གི་ཚང་མ་ཊེ་བལ་ལ་བཞག་ཤག་ར། ཨ་ནི་ཊེ་བལ་སྒང་ལ་ཚང་མ་ག་ཚོད་ཀྱི་ཚང་མ་སེལ་ལ་བཞག་ཤག་ཚང་མ་ཅ་ལག་གང་ཚང་སེལ་རེད་ཤག་ད་འོ་དེ་ངས་ཀ་ལར་ག་འདྲ་ཉོས་ཡོད་ལབ་ན། ཀ་ལར་གཅིག་ལོགས་ཀ་ལོགས་ཀ་ཉོས་ཡིན་པ། གཅིག་བྱས། ཨ་ནི་འདི་སེར་པོ་འདྲ་བོ་བྱས་གཉིས། ཨ་ནི་འདི་སྔོན་པོ་གཅིག་ཨ་ནི་དཀར་པོ་གཅིག་ཀ་ལར་བཞི་ཉོས་ཡིན་པ། ཨ་ནི་ཀ་ལར་བཞི་དེ་ང་ལ་དེ་སང་ཉིན་ང་ཐེངས་གྷི་ཝིང་སྤུན་ཀྱག་དེ་ཚོ་ཁ་ལག་ཟ་ག་སླེབས་ཡོད་ར། ཨ་ནི་ང་ཌི་ནར་ར་བ་འོ་དེ་ང་དེ་ཚང་མ་ཌེ་ཀོ་རེ་ཤན་བྱས་ནས་སྒྲིག་དགོས་བསམ་སོང་། ཀ་ལར་བཞི་ཉོས་པ། ལོགས་ཀ་ལོགས་ཀ་ལོགས་ཀ་ཉོས་ར་དེ་ད། འོ་དེ་དེ་བཞི་དེ་གཅིག་ཉོས་ཡིན་ར། ཨ་ནི་གཅིག་ལ་སྒོར་མོ་25་རེད་ཤག་ཨ་ནི་ངེད་ཀྱི་ཆུ་འཐུང་ས་ཀབ། ཆུ་འཐུང་ས་ཀབ་ར། ཆུ་འཐུང་ས་ཀབ་ཨ་ནི་ཀ་ལར་ཕུལ་དེ་ཡོད། ཕེན་སི་དེ་འདྲ་ཡོད། ཆུ་འཐུང་ས་ཀབ། དངོས་གནས་བྱས་ན་དེ་མི་དེ་ག་ཚོད་ལ་སོང་ང་ལ་གོང་ག་ཚོད་ནས་ཞིག་ལ་ཟེར་བ་ཡ། ད་འདི་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན། གཅིག་ལ་དངོས་གནས་བྱས་ན་འདི་ལ་སྒོར་མོ་20་ག་ཚོད་ཅིག་རེད་ལབ་ཟེར། ད་ང་ད་ལྟ་སེལ་ལ་བཏང་ནས་སེལ་ལ་སྒོར་མོ་ག་ཚོད་ལབ་ཟེར་ན་སྒོར་མོ་5་ལ་རག་ཟེར། སེལ་ལ། དེ་ཚོ་མང་པོ་ཞིག་སེལ་ལ་སྒོར་མོ་5་ལ་རག་སོང་། ཨ་ནི་ངས་ཀ་ལར་གཅིག་འདི་བྱས། ངས་བཞི་ཉོས་ཡོད་པ། ཀ་ལར་ལོགས་ཀ་ལོགས་ཀ་ཉོས་ཡོད་པ། འདི་ཕེན་སི་འདི་སྙིང་རྗེ་མོ་མཐོང་སོང་ར། ང་ཨེ་འདྲ་དགའ་བོ་ཡོད་ར། ཨ་ནི། གཅིག་དེ། གཅིག་ཀ་ལར་ཏོག་ཙམ་བྷ་རའུན་འདྲ་པོ་ཅིག་ཡོད་རེད། གཅིག་དཀར་པོ་རེད་དོ། དེ་བྷ་རའུན་དེ་དཀར་པོ། སྒོར་མོ་25་ལབ་ན་27་ལབ་ན་ག་ནས་ཨེ་འདྲ་ཅིག་ལབ་ཟེར་ར། ཨ་ནི་སྒོར་མོ་5་ང་ལ་བཏང་ཤག་ར། ང་མདང་དགོང་ད་ག་10%་ལྟ་ག་འགྲོ་ཡིན་པ། ང་ཚོ་ལས་ཀ་བྱེད་ས་འགྲམ་དེ་ལ་བེ་སི་ཨེ་ལན་ཆེན་པོ་ཅིག་ཡོད་རེད། ང་སྤུ་གུ་ཁྱེར་ནས་ཝག་འགྲོ་ཡི་འགྲོ་དེ་ཡིན་པ་ཡ། ཆར་པ་རྒྱག་རོགས་བྱས་ཙང་། ཆར་པ་རྒྱག་རོགས་བྱས་ཙང་ང་མགྱོགས་པོ་མགྱོགས་པོ་ཕ་གི་བེ་སི་ཨེ་ལན་ལ་འཛུལ་འགྲོ་ཡིན་པ་ཡ། ཨ་ནི་ཕ་གི་ལ་མཐོང་སོང་། སེལ་ཕ་གི་ལ་མཐོང་སོང་ལ། ཕ་གི་ལ་ཚང་མ་མི་འདུག་སེལ་སེལ་ལབ་ནས་བཞག་བཞག་གི། ད་སེལ་ཡག་པོ་ཡོད་ཤག་སྤྱིར་བཏང་ནས་བེ་སི་ཨེ་ལན་དེ་གོང་ཆེན་པོ་ཡོད་ཡ། ཧ་གོ་མཁན་འདུག་ཟེར་ད་ཧ་གོ་གི་ར། ཨ་ནི་ཀ་ལར་གཅིག་ངས་གི་རིན་ཉོས་ཡིན་པ་དེ། འདི་ང་ག་རེ་གནང་འགྲོ་ཟེར་ལབ་ན་འདི་གི་གཅིག་དེ་ཌི་ཛའིན་བྱས། ཨ་ནི་ཁ་དེ་ཚོ་དང་གཅིག་ཡོད། ཆུ་བཏུང་ན་བས་འདི་དེ་ཕེན་སི་འགྲོ་སྙིང་རྗེ་མོ་འདུག་ང་དེ་འདྲ་དཔེ་དགའ་བོ་ཡོད། ངས་འདི་འདྲ་བཞི་ཉོས་ཡིན་པ། སྒོར་མོ་5་5་ལ་རག་སོང་། ཨ་ནི་ད་དུང་པི་ལེཊ་འདི་འདྲ་འདུག་ར། པི་ལེཊ་འདི་ཚོ་ཚང་མ་སེལ་བཏང་ཤག་སྒོར་མོ་5་5་5་དེ་འདྲ་འདུག་ང་པི་ལེཊ། ངེད་ཀྱི་པི་ལེཊ། ངེད་ཀྱི་པི་ལེཊ་ག་འདྲ་བལྟ་གི་ཡོད་ལབ་ན། ང་ཚོ་མོག་མོག་ཟ་ས་པི་ལེཊ་འདྲ་པོ་ཏག་ཏག་འདྲ་པོ་ཅིག་ཡ། མི་ཌི་ཡམ་སའི་ཛི་འདྲ་པོ་ཡ། འོ་དེ་འདྲ་ལྟ་ཡིན་ད་མི་འདུག་ར། ཁོ་ཚོ་ཚོ་ལ་ཏོག་ཙམ་ཆེན་པོ་འདྲ་པོ་དེ་འདྲ་ཞིག་གི། ཆེན་པོ་དེ་ནི་ང་ཞེ་དྲག་དགའ་མ་སོང་། ཆེན་པོ་དེ་ནི་ང་རང་ལ་ཡོད་ར། དགོས་ཡ་མེད། ཨ་ནི་འོ་དེ་ཕྱིར་ང་ད་ཏག་ཏག་མི་ཌི་ཡམ་སའི་ཛི་འདྲ་པོ་ཅིག་ང་ཚོ་ཀེག་ཟ་ས་འདྲ་པོ་དང་ཨ་ནི་མོག་མོག་ཟ་དུས་ཙམ་པ་པི་ལེཊ་དེ་འདྲ་འོ་དེ་འདྲ་འདྲ་པོ་དེ་འདྲ་ཡོད་ན་ང་ཉོ་དགོས་བསམ་སོང་། སྒོར་མོ་5་5་རེ་ཞིག་ཚང་མ་ལ། ཨ་ནི་ངས་ཀྱི་དེ་གཅིག་ཀ་ལར་གཞན་པ་དེ་འདྲ་གས་ཀ་ལར་གསུམ་མ་གཏོགས་མི་འདུག་ར། ཨ་ནི་ངས་ཀྱི་བྷ་རའུན་གཉིས་ཉོས་བཞག་ཡིན་པ་དེ་འདུག་ཨ་ནི་དེ་སྙིང་རྗེ་མོ་འདུག་མི་འདུག་ཀོ་མེན་ཊི་ནང་ལབ་རོགས་བྱེད། ཁ་ཡང་འདི་འཛུམ་འཛུམ་རེད་ར། ཡ་སྙིང་རྗེ་མོ་རེད། ཨ་ནི་ངས་འདི་གཉིས་ཉོས་ཡིན་པ། འདི་ཀ་ལར་གཉིས་བྱས། ལྗང་གུ་འདི་གཅིག་བྱས། དཀར་པོ་གཅིག་ཉོས་ཡིན་པ། ཕེན་སི་འདྲ་པོ་ཡ། དངོས་གནས་ང་དྲུག་ཉོ་བསམ་ཟེར་ར་ཡ། ཨེམ་འདི་ཡང་ཕ་ནི་ལས་ཀ་ཟེར་ཁྱིམ་སླེབས་འདུག་ར་བ། ཅ་བཟང་པོ་འདུག་ར་ཡ། ཨ་ནི་ད་དུང་རྗེས་ནས་སེལ་བཏང་ཡོད་ན་ཨ་ནི་ང་ཡང་བསྐྱར་གཉིས་ཡང་བསྐྱར་གཉིས་འདྲ་པོ་ཅིག་བྱས་ནས་ང་ཉོ་ཡིན་པ། ཨ་ནི་དྲུག་ཆགས་ཀྱི་ར། ཡིན་ན་ཚོན་ཁྲ་དེ་མི་འདུག་ར། ཡིན་ན་ང་ཀ་ལར་འདི་ཉོ་དགོས་བསམ་སོང་། འདི་བྱས་ཨ་ནི། གཅིག་ངས་སྔོན་མ་ཉོས། སྔོན་མ་ངས་འདི་ཨེ་འདྲ་འདྲ་པོ་ཡ། དེ་འདྲ་རོ་ཆུ་གཏོང་ཡ་རོ། ད་སང་ཉིན་ང་ཚོ་ཐེང་སི་གི་བིང་ཌི་ནར་འགྲོ་ས་ཨེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ང་གི་ལཱ་སི་འདི་བྱས། ཨ་ནི་གི་ལཱ་སི་འདི་འདྲ་འདུག་ཨ། དེ་ང་ལ་གི་ལཱ་སི་ཀ་ལར་ཕུལ་འདི་འདྲ་རེད། འོ་འདི་འདྲ་ནང་ལ་ང་ཚོ་ང་ཌེ་ཀོ་རེ་ཤན་བྱས་ཡིན་པ། འདི་གཅིག་པ་འདི་འདི་ཡང་ཝེསི་ཨེན་ཉོས་ཡོད་མ་རེད། ད་ཝེསི་ཨེན་ལ་འདི་འདུག་ར། ཡིན་ན་འདི་ངས་ཀྱི་ག་ནས་ཉོས་རེད། སྔོན་མ་ཉོས། ད་འདི་ཉོས་ཟླ་མང་པོ་འགྲོ་ཚར། འདི་ངས་ཀྱི་TJ Maxx ཉོས་རེད། TJ Maxx ནས། TJ Maxx ནས་ངས་དེ་འདྲའི་བཞི་ཉོས་ཡིན་པ། དོ། དེ་ངས་ཁྱོད་ཚོ་ངས་སྟོན་དགོས་ཁྱོད་ཚོ། ང་སང་ཉིན་ཁ་ས་དེ་ཚོ་ཚང་མ་ཌེ་ཀོ་རེ་ཤན་བྱས་ཡིན་པ། ཌའི་ནིང་ཊེ་བལ་དེ་ཌེ་ཀོ་རེ་ཤན་བྱས་ར། ཨ་ནི་དེ་དུས་སྐབས་དུ་ལ་ཡང་ལ་ཡང་ལ་དེ་འདྲའི་པར། ཨ་ནི་ད་ལྟ་ཊེ་བལ་ཀློ་ཐི་དེ་བཞི་བྱས། ཨ་ནི་ང་ལ་དེ་གཞན་པ་གཉིས་ཡོད་ར། འོ་དེ་གཉིས་ཊེ་བལ་ཀློ་ཐི་དེ་ཚོ་པར་བཏིང་། ཨ་ནི་གི་ལཱ་སི་ཀ་ལར་ཕུལ་དེ་ཚོ་དང་འོ་དེ་ཚོ་ཚང་མ་བཞག་ཨ་ནི་པི་ལེཊ། ད་ང་ལ་པི་ལེཊ་ཆ་ཆ་ཏན་ཏན་ཡོད་མ་རེད་ར། ཡིན་ནའི་ང་ལ་པི་ལེཊ་ཁ་ལག་ཟ་ས་པི་ལེཊ་གཅིག་གསུམ་གཅིག་བཞི་ལྔ་དྲུག་པི་ལེཊ་ཡང་ང་ཚོ་མི་མང་པོ་ཡོད་མ་རེད་མ་གཏོགས་གཞན་པ་གི་པི་ལེཊ་དེ་ང་ལ་ཡང་ནི་སེར་དེ་འདྲ་ཡོད་མ་རེད། དཀར་པོ་དེ་ཆ་བཞི་བྱས་ན་བྷ་རའུན་དེ་ཆ་བཞི་འདྲ་བོ་ཨེ་འདྲ་འདྲ་བོ་ཡོད་རེད་ད་ང་ལ། ད་འོ་འདྲ་བྱས་ཡིན་སང་ཉིན། ཨ་ནི་ཨན་བོག་སིང་འོ་དེ་རེད། ད་འདི་དང་པོ་ངས་ཝེསི་ཨེན་ནས་ཉོས་ཡིན་པ། སྒོར་མོ་5་5་སྤྲད་ཡིན། གོང་ཁེ་པོ་རག་སོང་། ཨ་ནི་འདི་པི་ལེ་ཊི་མེཊ་དེ་ཉོས་ཡིན་པ། འདི་ང་སང་ཉིན་ཌེ་ཀོ་རེ་ཤན་བྱས་ཡིན། ཐེང་སི་གི་བིང་ག་ཅེ་ཌའི་ནིང་གི་འདི་དགོང་དག་ཁ་ལག་ཟ་དུས་ཙམ་པ་ལ་ར་འདི་བྱས་ཡིན། ཨོ་ཁེ། ད་འདི་ཨེ་འདྲ་ཞིག་བཞག་ཨ་ནི་ཡ་ཨན་བོག་སིང་ད་ག་རང་རེད། ཨ་ནི་ཡུ་ནི་ཀློ་ནས་ཨན་བོག་སིང་ཅིག་བྱས། ཨ་ནི་ཨའུཊ་ལེཊ་ག་ཅིག་ཨན་བོག་སིང་བྱས། ཨ་ནི་ང་རང་མདང་དགོང་ཝེསི་ཨེན་ནས་ཉོ་ཆོག་དེ་ཨན་བོག་སིང་བྱས་ཚར་ཡོད་ར། ཨ་ནི་ཁྱོད་རང་ཚོ་ལ་འགྲོ་ཡོང་རེ་བ་ཡོད། ཁ་སང་ངས་ཁ་སང་ཉོས་ནས་བཞག་བཞག་ར། ཨན་བོག་སིང་ལ་མ་བྱེད་དགོས་བསམ་སོང་ར། ཡང་བྱས་བཞག་ཡིན་པ། ཡང་མི་ཁ་ཤས་ཨན་བོག་སིང་བྱེད་ལབ་ན་དགའ་བོ་འདུག་ཁོང་ཚོ་སྙིང་རྗེ། ཨ་ནི་ང་འོ་དེ་ཨན་བོག་སིང་དེ་བྱས་བཞག་ཡིན། ཨ་ནི་ཚང་མ་ལོ་ལ་བི་ཌི་ཡོ་དེ་ག་འདྲ་བྱུང་ཡོད་ན་ཁ་ཤས་ཚང་མ་ལོ་འགྲོ་ཡོང་རེ་བ་ཡོད། ཨ་ནི་ཨན་བོག་སིང་འདི་ཚར་སོང་། ད་ཨན་བོག་སིང་འདི་ཚར་ཚར་ར། ད་ང་ནང་ཅིག་གཙང་མ་ཅིག་བཟོས་ར། ཨ་ནི་ཁ་སང་དུག་ལོག་ཕ་གི་ལ་སྐམ་བཞག་ར། ང་ཚོས་ང་དུག་ལོག་དེ་གོང་ཆེ་དང་ངའི་ལ་ས་ངའི་ཡག་ག་དུ་ཚོ་ང་ལག་པ་ཝ་ཤི་ཕྱུག་པོ་བྱས་དཀྲིས་ཡོད། ནང་ལ་ལེན་སྐམ་གྱི་ཡོད། ད་ལྟ་སྐམ་བཞག་ཡོད། སྐམ་ཚར་བཞག་མ་དུ་ཡ་ཡིན། ད་ད་ལྟ་དུ་ཚོ་ཚང་མ་ཕར་གཙང་མ་བཟོས། ཅ་ལག་དུ་ཚོ་ཕར་བསྡུས། ཅ་ལག་དུ་ཚོ་ཕར་བསྡུས། ཨ་ནི་ང་འདི་བྱས་ཡ་ག་ས། ག་ལ་ནང་དུ་ཚོ་གསང་སྤྱོད་ཁྲུས་ཁང་དུ་དེ་དང་བེད་རུམ་དུ་ཚོ་དེ་ཝེ་ཀུམ་ཅིག་བཏང་། ལི་ཝིང་རུམ་དུ་ཚོ་ཝེ་ཀུམ་ཅིག་བཏང་། གཙང་མ་ཅིག་བཟོས། ཨ་ནི་ང་ཇེག་སན་ལ་འགྲོ་ཡིན། ཨ་ནི་ཇེག་སན་ལ་འགྲོ། ཨ་ནི་ཇེག་སན་ལ་ཙག་དེ་མ་དེ་ཉོ་དགོས་ཡོད་ར། འོ་འདྲ་བོ་རེད། ད་དེ་རིང་ག་ཅིག་བི་ཌིའོ་དེ་ཨེ་འདྲ་བོ་ཅིག་རེད་ར། ད་ངས་ཀྱི་ཨན་བོག་སིང་དེ་ཅིག་ད་ངས་ཁ་ཁ་ཅིག་བཞག་ཨན་བོག་སིང་ཙམ་བཞག་ཨ་ནི་ང་རྗེས་ནས་ཇེག་སན་ལ་འགྲོ་ན་ཡང་ཇེག་སན་ལ་ནི་ང་ག་རེ་ག་རེ་བྱེད་དགོས་འདུག་ངས་ཁྱོད་ཚོ་བི་ཌིའོ་ཁ་ཁ་ཅིག་བཟོས་འོ་ར། ཡང་ཨན་བོག་སིང་དང་མཉམ་དུ་མཐུད་བྱས་ན་དཔེ་རིང་པོ་ཆགས་ཀྱི་འདུག་ཨ་ངོ་འདི་བྱས་ནས། འོ་དེ་འདྲ་བོ་ཞིག་རེད། ཨ་ནི་ཨན་བོག་སིང་ལ་ན་ཧ་ལས་དེ་གལ་ཡོད་མ་རེད་ན། ད་ང་རང་ག་རེ་ག་རེ་ཉོ་རྒྱུ་དེ་ཁ་སང་གཟའ་སྤེན་པ་དང་གཟའ་ཉི་མ་ལ་ང་ག་རེ་ཉོ་བྱ་བྱ་རྒྱུ་དེ་ངས་སྟོན་བཞག་ཡོད་ར། ཁ་ཅིག་ལག་ལ་ཆག་པར་དྲངས་ཤག་འོ་འདྲ་བ་རེད། ཨ་ནི་ཚང་མ་ལོ་ལ་སྤྲོ་ཡོང་རེ་བ་ཡོད། ཨ་ནི་ལྷག་དཀར་བཟང་ཚང་མ་ལོ་ལ། ཨ་ནི་ཡ་ཡ་གི་བི་ལོག་ལ་མི་མང་པོ་དགའ་གི་འདུག་ར། ཨ་ནི་ཐུགས་རྗེ་གནང་ལ་ཡིན་ར། ཨ་ནི་ད་དུང་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མེད་མཁན་དེ་ཚོ་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡིན་ར། བི་ཌིའོ་ལྟ་ཡ་ལྟ་མཁན་མང་པོ་ཡོད་ས་རེད། ལྟ་མཁན་མང་པོ་ཡོད་ན་སབ་སི་ཀ་རའི་བར་སབ་སི་ཀ་རའིབ་ལྟ་ན་ལྟ་མཁན་མང་ང་ཡོད་ཀྱི་འདུག་ར། ཨ་ནི་སབ་སི་ཀ་རའིབ་བྱེད་ཀྱི་ཡོད་ས་མ་རེད། ཨ་ནི་མ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་གང་མང་མང་བྱེད་རོགས་བྱེད། ཨ་ནི་ང་རང་ཡིན་ན་མེད་ད་དེ་ཆུ་ཊི་ད་རིང་སང་ཉིན་གནངས་ཉིན་པུ་ར་ཆུ་ཊི་ར། ད་ང་དེ་མུ་མཐུད་ནས་བི་ཌིའོ་བཟོ་ཡ་ཡིན་ར། ང་རང་ཀོན་ཊེན་ཡོད་ན་མེད་ན་ག་རེ་ཡིན་ན་ཚང་མ་བི་ཌིའོ་བཟོ་ཡ་ཡིན་ར། ད་ང་རང་ག་རེ་བྱེད་ན་མེད་དེ་གིན་བཟོ་རྐྱང་བྱེད་གོ། ཨོ་ཁེ། ང་དེ་བཞིན་ཇེག་སན་ལ་འགྲོ་ན་ངས་བི་ཌིའོ་བཟོ་དགོས་ར། ང་ག་པར་འགྲོ་གི་འདུག་ར། ཨོ་ཁེ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་དེ་བི་ཌིའོ་དེར་སྤྲོ་ཡོང་རེ་བ་ཡོད། བཱའི་བཱའི།